ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ཨོ་ད་དེ་རིང་ང་ཚོ་Tibet Kitchen ལ་འགྲོ་གི་ཡོད། མོག་མོག་ཟ་ག་ད་དེ་རིང་ཕ་གི་ཕར་འདྲེས་ར་བ་དེ་ཅན་དེ་Tibet Kitchen ལ་ཅིག་འགྲོ་གི་ཡོད། དགེ་བཤེས་ལགས་ང་ཚོ་སོང་ཡོད། ཡ་ཡ་ཚེ་རེད་དེ་ཤུགས་ལ་གཏོང་གི་གཏོང་གི་བྱེད་དགོས། ཨོ་ང་ཚོ་ད་ལྟ་Tibet Kitchen ལ་མོག་མོག་ཟ་ག་འགྲོ་ཡིན། མོག་མོག་ཟ་དགེ་བཤེས་ལགས་ད་ང་ཚོ་ད་ལྟ་ཁ་རི་ཁ་ཤས་འདུག་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ལ་ནི་གཏོང་གི་གཏོང་གི་བྱེད་དགོས། ཁ་ར་ནི་མོག་མོག་ད་ལྟ་ར་ཟ་ཚར་ཤག་ས་ད་གིན་ལས་ཤག་མོག་མོག་དཔེ་མང་པོ་ཟ་ཡི་ཟེར་ད་ཁོ་ནི། ཨོ་ད་དེ་རིང་Tibet Kitchen ལ་སླེབས་ཡིན། མོག་མོག་ཟ་ག་སླེབས་ཡིན་པ། དགེ་བཤེས་ལགས་སོང་ཡོད། ང་ཡོད། ད་ལྟ་ང་རོགས་པ་ཁ་ཤས་ལེན་རྒྱུ་ཡིན། དེ་ཕྱིན་ད་ད་ཕན་ཐོགས་ན་མ་ཐོགས་ན་ཅི་ང་ཚོ་ཚང་མ་ལ་རྒྱབ་སྐྱོར་བྱེད་དགོས་ཨ་གལ་ཆེན་པོ་རེད་བ། དེ་ཕྱིན་ཏེ་ཧ་རུ་པ་རུ་ཕྱིན་ཅི་སླེབས་ཡིན་པ། ཨོ་ཡ་ད་མོག་མོག་སླེབས་སོང་། སྒོར་མོ་གཅིག་སྤྲད་ལ་སུ་ཟེར། འོ་ཡ་ད་ང་ཚོ་ཁ་ལག་ཟ་ཚར་སོང་། ད་དེ་འདྲ་འདྲ་མ་གཏོགས་གོམ་པ་རྒྱག་འདྲ་འདྲ་ནི་གོམ་པ་རྒྱག་དེ་ཤུགས་ལ་ཕ་གི་སི་ཊི་ནང་འགྲོ་ཡི། ང་ཚོ་དགེ་བཤེས་ལགས་གཉིས་བྱས། ང་ཕ་ཡི་གཅིག་པ་བྱས་བྱས་ང་བྱས། ཁ་ལག་ཞིམ་པོ་བྱུང་། མི་ཨོ་ཙི་ལས་ཤ་ཚེ་རིང་དེ། ཡ་ཡ། ཨོ་ད་ལྟ་ཀེན་སན་ཀྲོ་ལ་ཡོད། ད་ཕར་འགྲོ་གི་ཡོད་ནང་ལ། དེ་རིང་གནམ་གཤིས་སྐྱིད་པོ་འདུག་དེ་བཞིན་དེ་གར་ས། ཞོགས་ཀས་དེ་ཅི་གནམ་གཤིས་གྲང་མོ་འདྲ་པོ་ཅིག་རླུང་བུ་ཤུགས་ཆེན་པོ་རྒྱག་གི་འདུག་ད་ཡང་གནམ་གཤིས་དཔེ་སྐྱིད་པོ་འདུག་ད་ལྟ་ང་ཚོ་གོམ་པ་རྒྱག་འགྲོ་གི་ཡོད། ཚེ་རིང་རྒྱུ། ཡ་ཡ་དེ་ཤུགས་ལ་གཏོང་གི་གཏོང་གི་བྱེད་དགོས། ཨོ་ཡ་ད་Tibet Kitchen ནས་ཐོན་ཚར་ཡིན། ང་ཚོ་ཀ་བི་སི་ཊེ་ཤན་ལ་མ་འགྲོ་གོམ་པ་རྒྱག་འགྲོ་ཡ་ཡིན་ཏེ། འདྲ་འདྲ་དེ་གི་མཐོང་གི་འདུག་ཨ། དེ་ཕྱིན་དེ་ད་འདི་དེ་རིང་ང་རང་ཚོ་ག་རེ་ཟེར་ན། ཊི་བེཊ་ཀི་ཅན་གྱི་ཁ་ལག་གི་ཕན་ཌི་རེ་ཛི་ཅིག་བྱེད་ཀྱི་འདུག་ཨ། ད་དེ་ལ་ཆེ་ང་ཚོ་ཕེབས་ཐོག་ན་མ་གཏོགས་ཅིག་ཕ་གི་ཁ་ལག་ཅིག་ཟ་ག་འགྲོ་ཡིན་པ། དགེ་བཤེས་ལགས་དང་ང་ཚོ་ང་ཕ་ཡི་ཆི་པ་དེ་འདྲ་ཕྱིན། ད་ང་ཚོ་དེ་ནི་དེ་ང་ཚོ་ཕར་ལོག་འགྲོ་གི་ཡོད། དེ་ཅི་གནམ་གཤིས་གྲང་མོ་འདྲ་མོ་འདུག་དེ་པིན་ས་ལེ་པ་ཕ་གི་པིས་ཟམ་པ་དེ་ཕ་གི་མཐོང་འདུག་དེ་ཕྱིན་ད་པིས་ཟམ་པ་དེ་དེ་ཕ་གི་དེ། ཕ་གི་འདུག་ཨ། དེ་པིས་ཟམ་པ། དེ་བྱས་ན་དེ་གནམ་གཤིས་ཡང་སྤྱིར་བཏང་ནས་ཡག་པོ་འདུག་དེ་བྱས་ན་དེ་ཁ་རག་སོང་ང་ཚོ་དེ་སྐོར་ར་རྒྱབ་འགྲོ་ཡིན་དེ། ཁ་རག་སོང་སྐད་ཆ་ཞིག་བཤད་དེ། རེད་རེད་རེད་རེད། ཡ་ཡ་ཡ། ཁོ་ཐུག་སོང་། ཁོ་འབའ་རེད་ལ་ཟེར། ཨོ་ད་དེ་ཀལ་གི་རི་གི་སི་ཊན། ཨོ་ཡ་ད་ཊི་བེཊ་ཀི་ཅན་ནི་ད་ནང་ལ་སླེབས་འགྲོ་འདུག་དེ་རིང་མི་ཨོ་ཙི་མང་པོ་སླེབས་ཤག་ད་ཡ་ད་ག་ནང་བཞིན་སང་ཉིན་ཡ་དེ་ཙི་ཅིག་མི་གང་མང་མང་སླེབས་ཐུབ་ན་ཡག་པོ་འདུག་ཁ་རག་ལ་རྒྱབ་སྐྱོར་བྱས། ཁ་རག་གི་ཉི་མ་གཉིས་ཀྱི་ཚོགས་འདུ་ཁ་རག་གི་ཕ་གི་བོད་ལ་བཏང་བྱས་རེད། དེ་བྱས་ནས་དེ་རྒྱབ་སྐྱོར་བྱེད་མཁན་གང་མང་མང་ཡོད་ན་ཡག་པོ་འདུག་ཨ། དེ་བྱས་ནས་ཡ་ཡ་དེ་རིང་ང་ཚོ་འགྲོ་ཡི། དགེ་བཤེས་ལགས་གཉིས་བྱས་ང་བྱས་དེ་ང་ཕ་ཡུལ་གཅིག་པ་ང་ཚོ་འགྲོ། ཨོ་ཙི་ཡུན་རིང་པོ་བསྡད་ཡིན། དེ་བོད་པ་མང་པོ་སླེབས་སོང་། དེ་བྱས་ནས་དེ་སྤྱིར་བཏང་གི་རྒྱ་གར་དང་དབྱིན་ཇི་དེ་ནང་མང་པོ་སླེབས་སོང་། དེ་ཚེ་རིང་གི་ཚང་མ་ཡ་ཡ་སང་ཉིན་ཡ་གང་མང་མང་མི་འགྲོ་ཐུབ་པ་གི་རེ་བ་ཡོད། ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། 我的春夏秋冬都那么像个浪漫。救命做完牛梅肉，就得大众集团。口味人当有自就当这我来往的家养梅肉。人当的家梅肉，就能做完都一诺。但那种平常感觉有这念就念里诺。